ཟིག་དོན་དང་དེ། ད་ཧ་མ་ད་དུ་སུ་རིག་ས་ནི་ཅང་མ་ངེས་ཟིག་ད་ངེས་ན་ར་ད་གི་ཆི་ཟིག་རེད་ཟེར་དུས་གི་ནི་ད་ཡ་མཚན་གི་དུ་སང་གི་ཧ་མ་ད་དུ་སུ། ད་ཞི་མོ་ཁྱོད་ཁག་མེད་གི་མི་ཟེར་ནོ་དག་ཧར་ཏི་སར་སར་འདྲ་འདྲ་ཡིན་ཟིག་དུ་མོ་གི་ཅིག་མ་བརྫིས། ད་ཅིག་ཧྲ་ཧྲ་ཡི་དག་བརྗེ་གི་ད་མཚན་ན་ཡང་དག་ད་མི་དགེ་དག་ངེས་ཡི་ད་ཡར་སྔོན་དག་ཞི་ལི་ད་ཁར་གཉིས་འབྲེལ་འདྲིས་དག་འདུག་གི་འདུག་དུས་ད་གོམ་པ་འདྲ་འདྲ་དུ་མོ་ཡོད་ནོ་ཅང་བུ་ངོ་བཏང་སྟེ་དག་མགོ་གླ་ནི་ད་དུ་ཡི་ད་དུས་ངེས་དུ་མོ་ཡི་ཟིག་ད་མདོར་ན་དག་ཡང་ཉིན་དཀར་ཉིན་དཀར་ཡར་མཁར་སྒང་ཡོང་བའི་དུ་མོ་ཡི་ད་དུས་ད་མཁར་སྒང་ནས་དག་ད་ངའི་དང་མ་ཁར་གཉིས་ཀྱིས་ད་འབའ་འདེབས་ས་ན་འདྲ་ཐེ་ཁེ་འཕེན་ས་ན་འདྲ་ཁ་བརྡ་བཤད་ས་ན་འདྲ་དུ་མོ་ཆ་ག་སོང་ངའི་དུ་མོ་ཡི་དུས་ད་ཉིན་ཚིག་ཟིག་ག་ད་ཤུག་པ་ཟིག་དེ་སྐྱིད་ད་ཡོད་ནི་དུ་མོ་ཟིག་ག་ཤུག་སྡོང་ཆེ་ཟིག་གི་རྩ་ན་ཁུག་ཟིག་ཡོད་ཟིག་དུ་ནི་ད་ནམ་ཚིག་བཤད་ད་གཉིས་ཀྱིས་ད་ཆབ་ཧང་ངི་དེའི་བརྡ་ཟིག་ད་འབབ་ད་བའི་བརྡ་ཟིག་དར་དེའི་རྩ་སོང་ངི་ད་ངའི་ད་དང་མ་ད་གི་ཁར་གཉིས་ཀྱིས་འབའ་འདེབས་ས་འབར་དུས་ད་དུ་མོ་ཆ་ཡོད་ཟིག་དུ་ཆ་ག་སྙིང་ཁ་གླ་ནི་ད་དུ་མོ་ཡི་ངའི་དུ་མོ་ཡི་དུས་ད་གློ་རྒྱག་ག་ངུ་གོ་ནི་ཁྲོད་ནི་ཞི་མོ་དག་གཉིད་སོང་ཟིག་གཉིད་སོང་དུས་ད་མྱི་གི་ནང་ཟིག་ག་ད་ཞི་ལི་དུ་དག་ཐོག་དང་ཁུར་ཉེ་དག་ངོ་འདྲ་འདྲ་བོ་བྱས་དུས་ད་གཟི་ཚར་ཟིག་ག་དག་གཡོག་པ་ད་ཅིག་དག་སྨུག་བཞད་ཅན་འདྲ་འདྲ་ཟིག་ག་དུ་མོ་ཟིག་དག་གོ་ནི་དུ་མོ་ཡི་ད་དུས་དག་ཐོན་ནོ་ནི་ད་དུ་མོ་ཟིག་ཡིན་ཟིག་དག་ཐོན་ནོ་དུས་དག་ད་ཆི་ཟིག་འདྲེ་བཟི་དུས་གི་ནི་དག་ཅིག་དེའི་གོམ་པ་དེ་ཁ་མདོག་ཨ་ན་མ་ན་ཟིག་གོ་ནི་ད་མི་དགེ་དག་མྱི་ལམ་གི་ནང་ཡོང་ངི་ད་ཅིག་ཆི་ཟེར་གྱི་རེད་གོ། ཁྱོད་མ་ངུ་ཁྱོད་མ་སྡུག་ཁྱོད་སྡོད་ད་ར་ད་ཅིག་འབའ་འདེབས་རོགས་ད་ཁྱོད་ཁ་བརྡ་བྱེད་རོགས་ཁོ་ཡོང་ང་གོ་ཟེར་རི་དུ་མོ་ཟེར་ཁོ་ནི་ད་ཡོང་ངི་གཉིས་ཀྱི་འབའ་རེ་སོ་འདེབས་ཁོ་ནི་ནི་འདྲ་དུ་མོ་ཟིག་དག་མྱི་དེ་ཡི་ད་དེ་ད་ཚོ་ཟིག་ག་སད་བཏང་ཟིག་ད་ད་སད་བཏང་དེ་མྱི་ལམ་རེད་ཅིག་ག་མ་ཡོང་ཟིག་ད་ར། ད་ལྟ་ཨུ་བདེན་གོ་ད་མྱི་ལམ་ཡིན་གོ་མངོན་སུམ་ཡིན་གོ་བསམ་མི་ད་མི་དགེ་དེ་འདང་རྒྱག་ནི་གོ་ནི་ནི་འདྲ་དུ་མོ་ཟིག་གིས་ད་སེམས་ཅན་ནོ་དེ་དེ་དག་མ་ར་འཁོར་རི་ད་ཐོན་ནོ་ཟིག་ད་དགོང་མོ་སོ་དག་ད་ཉལ་སའི་ནང་ནས་དག་ད་ཞི་ལི་དུ་དག་སེམས་མ་བཟུང་བའི་ངུ་མི་དགོ་ནས་ད་ཕལ་ཆེར་ཉིན་དཀར་སོ་མྱི་ལམ་ནང་ཡོང་གི་འདུག་ནས་དགའ་ནས་ད་ཕྱིར་ཉིན་ན་མི་དགེ་སེམས་ཟིག་ད་སྔར་ང་ཡིན་ཚག་ཡང་དེ་ཤེས་ནས་ཅིག་གཉིད་བཏང་ན་མྱི་ལམ་ནང་ཐོན་ཨེ་ཡོང་བ། དུ་མོ་འདྲ་འདྲ་བསམ་གྱི་དག་དུ་དེའི་ཉི་མ་དུ་ནས་བཟུང་སྟེ་ད་རྣམ་པ་འདྲ་འདྲ་དུ་མོ་ཟིག་ལོག་སོང་ཟིག་དུ་ནས་ད་ཉིན་ད་ཉིན་ད་ཡོང་བའི་དེ་ཤེས་ནས་གཉིད་དུས་ད་ཉིན་ད་ཉིན་ད་མི་དགེ་མྱི་ལམ་ནང་ཡོང་བའི་ཁ་བརྡ་ཡི་ད་གཉིས་ཀ་ཡར་སྔོན་དག་ཆེ་ཡི་རྩིས་ཡི་བརྒལ་ནི་བརྒལ་ལི་བསྡད་ནི་དུ་ལྟ་བུ་གི་དག་རྩེ་གོ་ནི་ནི་འདྲ་བརྒལ་ཁོ་ནི་ནི་འདྲའི་ཚོར་སྣང་དུ་བཞིན་ནི་དུ་མོ་ཡི་ཟིག་དུ་ནས་ད་ཅིག་ཁིར་གི་འདང་རྒྱག་གི་ན་དུས་ཚོད་དང་ལོ་ཟླ་ཏག་ཏག་གིས་འཁོར་རེ་འགྱོ་གོ་འདྲེ་ད་རིམ་གྱིས་དག་ཡང་རི་དུ་མ་རབ་ཀ་ས་བབས་སོང་ཟིག་དག་དགུན་ས་བབས་པའི་དུ་མོ་ཡི་དུས། ད་ཞི་མོ་དུ་དག་ཡང་ད་ད་གི་ད་དེ་མཁར་སྒང་དེ་འགྱོ་དགོ་ན་ད་ཐག་རིང་རེད། ད་དགུན་ཁ་དགུན་ས་དེ་ད་མཁར་ཁང་བཞི་ཡོད་ས་ད་དུ་མོ་ཡིན་ན་རེད། དག་གི་ད་གང་ལྟར་བཤད་ན་དག་གི་ཐོན་ཐུབ་ནི་མ་རེད་དེ། དུ་མོ་འདྲ་འདྲ་ཟིག་དུས་དག་གི་ད་ཁ་ཐག་འདྲ་འདྲ་ཟིག་ཡོད་ནི་རེད། དག་གི་དེ་ཐོག་ནས་དུ་མོ་ཡིན་དུས་ད་ཞི་ལི་དེ་དག་གི་མྱི་ལམ་ནང་ཡོང་ས་བ་དེ་འགྱོ་མ་ཐུབ་དེ་ཡི་བསྡད་དུས་ད་ཞི་མོ་དེ་དག་གི་ད་དཔེར་ན་དག་གི་ཞི་ལི་དུ་མ་མཚམས་ཐབས་རྫིས་ནས་བཟུང་སྟེ། ད་ཆི་ཟིག་རེད་ཟེར་དུས་གི་ན་ད་རྩ་བ་རྡོ་རྗེ་གདན་ན་ཟས་ཟ་མ་ཟ་རྒྱུ་དེ་དུ་མོ་བྲོ་བ་མེད་ནི་ད་ཡ་མཚན་གི་གནོད་ཤུགས་འགྲོ་ཆེ་ནི་དུ་མོ་ཟིག་ག་ལོག་སོང་དུས་ཞི་མོ་ད་ཤབ་ཚེ་ཅི་ཟིག་ད་ཤབ་བཞི་སྤོ་ཀུབ་དུ་མོ་ཡ་མཚན་ཟིག་ད་གི་ངན་སོང་ཟིག་ངན་སོང་དུས་ད་ཁར་སང་གི་ཁྱིམ་མི་ད་ཉེ་འཁོར་གི་ཞི་མོ་ད་སྨན་པ་ཟིག་བསྟེན་དགོ་ནི་ན་མོ་ཟིག་འདེབས་དགོ་ནི་ན་ཅིག་ཡིན་ས་འོག་གི་ད་ཞི་མོ་འདི་ཅིག་ན་གོ་ནོ་100%་རེད། དུ་མིན་འདི་མོ་ཟིག་ངན་སེ་འཇོག་ནི་མ་རེད། དུ་མོ་ཟིག་ཟིག་དུ་མོ་ཟིག་དུས་ཉིན་ཚིག་ཟིག་ག་ད་གི་ད་ཞི་མོ་ལྷག་པར་དུ་དགུན་ས་བ་བའི་དུ་མོ་ཡི་དུས་ད་མྱི་ལམ་གི་ནང་ང་ད་གི་ད་ཅིག་མྱི་ལམ་ཉེ་ས་བ་ད་ཡི་འཇོ་མ་ཐུབ་འདི་དེ་ལྷག་པའི་ལྷག་པ་མི་དགེ་གནོད་ཤུགས་ནན་འདྲ་ད་ཡ་མཚན་ཟོ་ཟིག་ཉིན་དཀར་སོང་དུ་ནི་རེ་ཉི་ཞག་མྱི་ལམ་ནང་རེ་ཐོན་ནོ་འདི་ད་མི་དགེ་སེམས་སོ་ད་གི་ད་ཅིག་དགོང་མོ་སོ་ཁེར་ངེ་ཡི་ད་ཉལ་སའི་ནང་ནས་ཡ་འཇོ་དུ་སོ་མཚམས་ཆད་འཇོ་ནི་ད་གི་དོན་དག་འགྲོ་དུ་མོ་ཟིག་ཟིག་དར་ད་མདོར་ན་ཐུག་ཐབས་འགྲོ་མ་ཐོན་འདི་ད་ཤབ་རྩེ་ཅི་ཟིག་ཞི་མོ་དེ་གནོད་ཤུགས་འགྲོ་ཆེ་ཡི། ད་ངས་ད་གི་ཅིག་ད་ཤ་ཉམས་པ་ད་ཡོད་ཚད་དོ་ཁ་ཁ་ཟིག་ལོག་སོང་ཟིག་ད་ནི་ད་ཆ་གི་ད་གི་བཅུ་བདུན་རེད་དེ་ད་ད་གི་ཞི་མོ་དེ་མར་གེ་ནམ་ཉིན་མོ་ཟིག་ད་ཨ་ཁུ་དཔོན་འཇམ་པོ་ཨ་ཁུ་རྔོག་པ་དུ་མོ་ཟིག་ཡོད་ཟིག་ད་ར་ད་གི་དེའི་མདུན་ན་ད་གི་ད་ཐོག་མར་དེ་གཅིག་ཆེ་དེ་ད་གི་གཅིག་གྲུབ་ཟིག་ཟིག་གྲུབ་ཟིག་ཟིག་ད་ར་ད་གི་དེའི་མདུན་ན་ཆེ་དེ་དུ་མོ་ཟིག་མོ་ཟིག་ལྟ་བའི་དུ་མོ་ཟིག་དེ། ད་གི་ད་ཆི་ཟིག་དེ་བླ་མ་དེ་ཆི་ཟིག་སོང་ཟིག་ཟེར་དུས་དྲག་ས་ཡོད་གི་ཟིག་དྲག་ས་ཡོད་གི། ད་གི་ད་གི་འདི་ཧོང་བན་དུ་གྲོར་ད་ཧ་ཡང་གར་བ་ཧ་ལ་ཧ་ལ་ཧོང་ཕ་ཡ་ཅམ་པོ། འོ་ད་ད་ཆི་ཡིན་འདི་ཡིན་ན་ད་གི་ད་ཁ་བྱང་ཅན་ཟིག་ཁ་ཐོག་ནས་མི་དགེ་ཁ་ཐོག་ནས་ད་ཆི་ཡིན་འདི་ཡིན་ན། ད་ཁ་བྱང་ཡ་མཚན་ཟིག་འཇོག་དགོ་གི། ད་གི་སྨན་པ་ར་སྟོན་ནས་འཇོག་མི་དགོ། ད་གི་འདི་པ་དམར་བོ་ཟ་ཧར་འདི་ཟིག་འདི་དེ་ད་ལུས་ཐོག་བ་ད་གི་ད་ཏག་ཏག་ངི་ད་ནི་ད་གི་འདོན་པ་ད་ཆེ་འདི་ན་ཐོན་ད་ར་ད་གི་འཇོག་མི་དགོ་གོ་ཟིག་ད་གི་སྨན་པ་སྟོན་ནས་དུ་མ་འཇོག་མི་དགོ། ཡིན་གི་དགའ་འཇོག་རྒྱུ་རེད་ཟིག་ ད་གི་ད་ཨ་ཞང་ཡིན་ཟིག་ད་ཞིག་གི་ཅིག་ཨི་ཆ་ཟེར་གྱི་ཟིག་ག་ཅིག་འཇིག་རྟེན་མི་ཡུལ་གི་ད་གི་འདུན་པ་དགའ་ལྡན་ལྷ་ཡུལ་གི་དད་པ་ཟེར་འདྲ། ད་གི་ད་དཔེར་ན་ད་གི་ཅིག་དགའ་སི་ད་ནུས་པ་ར་ཡོད་ནི་དུ་མོ་ཡིན་ཟིག་ད་གི་དེ་ལྟར་དུ་ད་གི་འདུན་པ་ད་གི་བཏོན་ནི་དུ་མོ་ཡིན་ཟིག་ད་ར་ཉིན་ཚིག་ཟིག་ག་ད་དགའ་རོགས་དུ་དྲན་དྲན་གི་དེ་དཔེར་རྒྱ་པས་ནི་འདུག་ཐབས་མ་ཡོད་ཟིག་འདུག་ཐབས་མ་ཡོད་དུས་ད་མིར་གི་འདང་ཟིག་རྒྱབ་ཟིག་ད་ཟོག་ཏུ་སྔ་སི་གི་དེ་དེ་ཧ་ར་སྐྱི་དོར་ནི་ཧ་ར་རྒྱབ་བཞག་གི་ད་གི་ད་མོ་ད་གི་ཆི་ཟིག་རེད་ཟེར་དུས་གི་ན་ད་100%ཐམ་པ་ད་གི་དེ་རིང་གཅིག་འཇོག་དགོ་གི། ད་གི་ཁ་དེ་ད་གི་ད་ཡ་ར་ད་གི་དབྱར་ས་ད་དུ་སོ་སར་གཏོང་ད་སྤྱང་ཁུ་འདྲ་འདྲ་ད་གི་གཅན་གཟན་གི་རིགས་དུ་མོ་ཡོད་ས་ཡིན་ཟིག་ད་ར་ད་ཡིན་ན་མིན་ན་ཁོ་གཅིག་ད་གི་བུད་མ་སོང་བ་ད་གི་ཐབས་མེད་གི། ད་གི་གཅིག་འཇོག་དགོ་གི་བསམ་བཏང་ཟིག་བསམ་བཏང་དུས་ད་རྒྱུན་ལྡན་གི་ཁུར་སང་ང་ཐོ་རི་ཟིག་ག་སྐྱེ་ཁ་ཟེར་ཡི་དུ་མོ་ཟིག་ག་ད་མྱིང་སྐྱེ་ཁ་ཟེར་གྱི་དུ་མོ་ཟིག་ཡོད་ཟིག་སྐྱེ་ཁ་ད་ཐོག་འཇོག་སྐྱེ་དོ། ཆི་ཟིག་ཐོག་ནི་རེད་ཟེར་དུས་ད་ཆུང་ཆུང་འདི་ཁུར་སང་རྒུམ་མ་ཚ་བཟོ་ཟིག་ད་དེའི་རྫ་ནི་ཆི་ནི་ཟིག་ཟིག་ད་ར། ད་མ་རྒན་ད་ཤི་སོང་ངས་ད་ལྟའི་གི་ད་ལྟའི་ད་བུད་སོང་དུས་ད་ཅིག་ཆི་ཟེར་གྱི་རེད་གོ། ད་གི་ད་ཆིའི་ནས་ནས་ད་འདྲ་མིན་སྣ་ཚོགས་ད་གི་ཨུ་ཆེ་གི་ད་དུ་མོ་ཡི་གསོ་ག་དུ་མོ་ཅན་པོ་ད་གི་ཁུར་གི་ཆི་ཟིག་ཡིན་ན་ད་རྩམ་ཁུ་ཡིན་ན་ཕྱེ་ཁུ་ཡིན་ན་ཟ་ལྷག་འཐུང་ལྷག་ཡིན་ན་ཆི་ཟིག་ཡིན་ན་འཐུང་གི་བསྡད་དུས་ད་གི་ད་མཆུ་ཏོ་ད་ར། ད་གི་ད་ཁུར་གི་འདང་རྒྱག་ག་བཏང་ན་ནམ་མཁར་ད་ར་ད་སྐྱེ་ངོ་སུན་ཆོད་དོ་ད་གི་སྐྱ་གི་སྐྱ་གི་འགུ་སོང་དུས་ད་མྱིང་ང་ཧ་ར་སྐྱ་ཁ་ད་གི་ཡི་ད་གི་ཡོང་མ་ཁ་ཚིག་ཅི་ཟིན་ཟིག་གང་ནས་བཟུང་ན་ཟིན་གྱི་ཟིན་ཟིག་ད་གིར་དོ་གི་དེ་ཐུག་མཐར་འདྲ་ཟིག་བཞག་གི་བརྒྱུགས་སོང་བས་ད། ད་གི་ནང་དེ་གཟར་གི་ནི་བརྒྱུགས་གི་ད་གི་ད་ཁུར་གི་ཅིག་གཅན་གཟན་ཟིག་ད་དུ་མོ་ཟིག་གི་བཟོ་འཇོག་རྒྱུ་རེད་ཅང་པོ་དུ་མོ་ཟིག་ག་དེ་ཧུ་གི་འདང་ཟིག་མ་བརྒྱབ་ཟིག་ད་ཁུར་གཉིས་བཙན་དང་བསམ་བློ་འགྲོ་བཏང་དུས་ད་གི་སོང་བས་ད་དེ་མཁར་སྒང་དེ་སོང་གཉིད་བཏང་ཟིག་ད་གཉིད་བཞག་དུས། དཔེར་ན་རྨི་ལམ་ནང་མ་ཡོང་ཟིག་ད་ཐག་རིང་འདྲེ་མིར་གེ་གནོད་ཞིག་འགྲོ་ཆེ་ཟིག་ཡང་ཕྱིར་ར་འཁོར་ཅིག་ས་ཟིག་ད་ར་རྨི་ལམ་ནང་མ་ཡོང་ཟིག་ཡང་མགོ་བཏུམ་མི་ཅིག་གཉིད་དེ་དུ་མོ་ཟིག་ཟིག་ད་ཅིག་དུབ་ཡོར་ཟིག་འདྲ་ཟིག་དེ་རྨི་ལམ་ནང་ཟ་ཅིག་ད་དུ་གི་སྔ་རིས་ཟ་ཐོན་ནོང་ཟིག་ད་ཐོན་ནོང་དེ་ད་མདོག་ངན་ན་ཟིག་དང་ངེ་ད་གི་ཐོན་ནོང་ཟིག་ཐོན་ནོང་ངེ་སྐད་ཆ་ཆི་ཅན་དུ་བཤད་ཟིག་ཟིག་དེ་ད་གི་ད་ཆུ་ད་གི་ངོ་ཟིག་ག་ད་ཁོ་ཆུ་རྩི་བ་ཡོང་མི་ཐུབ་ནི་ཟིག་ད་གི་ཆུ་ལག་ཟིག་ག་བཟུང་ངེ་ད་ཁོ་ད་འགལ་བ་ཡོད་ནི། དུ་མོ་ཟིག་ཆུ་ལག་ཟིག་ག་བཟུང་འདུག་གི། དེའི་འཕྲོ་ནི་ཆུ་ཆེན་འདི་ན་ཁ་ནང་ནས་ཁུར་བཏང་ང་གི་མོ་ཚིག་འཛིང་ཚིག་གེ་གོ་གི། ཨ་ཉན་འདི་མོ་ཟིག་རྒད་ད་རེ། ད་གི་ཆུ་ཁུར་བཏང་ང་དུ་མོའི་འཛིང་གི་བདའ་དུས་ཁོ་ཆུ་རྩི་བ་བསྐྱར་མི་ཐུབ་གི། ད་སྐད་ཆ་དུ་མོ་ཟིག་བཤད་དུས་དུ་མོ་ཟིག་གི་མིར་གེ་སད་བཏང་ཟིག་ད་རེ། ད་མིར་གེ་སེམས་ཟིག་སྡུག་ཟིག་ངུ་ཞོར་ར་ཐོ་རུ་སྐྱི་ཁ་ཞོར་ནས་མ་ར་འཁོར་རེ་བརྒྱུགས་ཡོང་ཟིག་ད་རེ། ཡོང་དུས་འདང་ཟིག་བརྒྱབ་ཟིག་ད་ར། ད་ཁོང་གཉིས་ཀ་དེ་ནས་བཟུང་སྟེ་དག་ད་ད་ལྟའི་བར་དུ་ཁོའི་ངོ་ཟིག་ན་རྒྱུན་ལྡན་དག་ཕྱིར་ན་ཡོད་ནི་མིན་ནི་ཟིག་ག་ད་ཆི་ཟིག་ཡོད་གོ་བསམ་མི་དེ་ཡི་འདང་ཟིག་བརྒྱབ་དུས་ད་དགོང་མོ་ཟོག་དེད་དུས་མ་ར་ཡོང་ཁོ་དུས་འདང་ཟིག་བརྒྱབ་དུས་ཆི་ཟིག་ཡོད་ཟིག་བརྗེད་དུས་དག་ད་ཨ་ཞང་གི་བཏགས་ནས་དག་མདུད་པ་ཧར་འདི་དག་མ་རོ་དུ་ཡོད་ཟིག་དུ་བླངས་དེ་དུས་མིར་གི་ཆུ་ནང་ཨེ་ཤག་ཟིག་ཡ་ད་འཛིང་ཁོ་གི་བརྗེད་ན་ཁོའི་དགའ་རོགས་དེ་དག་ད་ཁོའི་དག་ཅིག་འཛིང་གང་བ་ར་ད་དུ་ངོ་མའི་མགོ་དགྲར་གྱུར་རྔ་མ་ཧོར་ར་གྱུར་ཅིག་བྲ་ས་འཇོག་ནི་མ་རེད་ད་ར། ད་ཁོའི་ཆི་ཟིག་དུ་ཕྱི་ན་ཅིག་མི་འདྲ་ནི་ཟེར་གོ་འདྲེ་བརྗེད་དུས་ད་ཧོང་པ་འཛི་སྤྲོ་ད་ཧ་འགར་བ་ཧ་ལ་ལ་ཧོང་པ་ཅང་པོ་ཁོའི་ཁ་འདོན་ནས་གོ་འདྲེ་ད་དུ་སྟབས་ཚིག་ག་ཁོ་ཅིག་མི་འདོན་འདེབས་ས་ནི་དུ་མ་བཏོན་ན་ད་ཐོན་རྫི་རང་ཅིག་མ་ར་ཡེ་སོ་སོང་དུས་ཧ་མ་སུ་ཅིག་ཐོན་རྫི་དུ་མེད་དུས་ཅིག་གོ་ས་ནས་གཅིག་གཉིས་རེ་བརྗེད་དང་ད་རྒྱུན་ལྡན་གི་ཅིག་སེམས་བསམ་པའི་གཏིང་རིམ་ཟིག་ནས་དུ་བཏོན་ན་ཁོ་ཕན་ཟིག་ཐོགས་རྒྱུ་རེད་བསམ་མི། ད་ཕན་སེམས་གི་སྟེང་གི་ཚིག་ཁ་ཁར་ཟིག་དག་མ་བཏོན་ན་ད་ཡི་བསྡད་བཞག་ཟིག་ད་ར། ད་ནི་ཡང་རྫབ་བཤད་ཟིག་འདྲ་ཟིག་འགོར་དུས་ཡང་ཐོ་རུ་ཅིག་ཁ་ཞོན་ནས་ད་མིར་གེ་བརྒྱུགས་སོང་བས་ད་ད་གི་ཁ་དེ་སོང་བས་ད་གི་ད་ཁོ་འདོན་པ་མ་བཏོན་འདི་པ་ད་ངོ་ནས་ཧང་བཏང་ན་ཆེ་ད་བསམ་མི་ད་ཡི་སོང་ཞིག་ད་གཉིད་བཞག་དུས་གཉིད་མ་གཉིད་གི་རྨི་ལམ་ནང་ཐོན་ཐང་ཟིག་ཐོན་ནས་ད་སྔར་བཞིན་ད་གི་ཆམ་ཕན་འགྲོ་གི་ཁ་བརྡ་ཡི་ད་ཉིན་དེ་ད་གི་ཅིག་ཁར་གཉིས་ཀྱི་མཉམ་གཅིག་ཏུ་འཇིག་རྟེན་སྤྱི་ཚོགས་ཟིག་གི་སྟེང་ནས་འུར་སྐྱ་གོ་ནི་འདྲ་ཟིག་གི་ད་དགོང་མོ་མིར་གེ་མ་ར་ཐོན་དུས་ཐོན་ནོང་དུས་སོ་ཅིག་སོར་མོ་སོར་མོ་འདྲ་འདྲ་སྐྱིད་པོ་སྐྱིད་པོ་འདྲ་འདྲ་དུ་མོ་ཟིག་ཟིག་དེ་ཡི་ཐོན་ནོང་ཟིག་ད་ཐང་མ། དགུན་ཐོག་དེ་གཉིས་ཡ་སོང་ཟིག་ད་གི་དུ་མོ་ཟིག་ཟིག་དུ་མོ་ཡི་ད་དུས་ད་གི་ད་ཕྱིར་ལོ་ད་གི་སུ་བུ་དུས་དུ་མི་ཡོང་ད་དུས་ད་ཡང་ཡ་ར་ད་གི་རུབ་ཁ་ཡི་དེ་ད་གི་འཇོ་རན་དང་ཟིག་རན་དང་ཡང་ར་ཁར་གྱི་ཁ་བོ་ལི་ད་གི་ཉི་མ་80-90་ཁ་ཟིག་ག་ཅི་ག་ཡ་ར་སྒར་གང་འབུད་མ་བ་ཟིག་ད་གི་དུ་འགོར་ནི་ད་ད་ཟོག་གོ་དེ་དུས་ཡ་ར་སོང་ངི་ད་ཡང་སྔན་ཆད་གི་ཤི་ནི་གཉིད་བཏང་དུས་རྨི་ལམ་ནང་ཐོན་ནོང་ཟིག་དེ་དུ་མི་འུ་ཡི་ད་དུས་དབྱར་ཐོག་ད་སྐོར་མ་མང་ང་ཟིག་ག་དེ་ཡི་གཉིད་ཟིག་ད་ཉི་མ་ཟིག་ག་ད་10་ཁ་20་ཟིག་གཉིད་ཟིག་ད་ར་ཡོང་ཟིག་ད་ར་ཉིན་ཚིག་ཟིག་ག་སོང་ངི་དུ་བར་དུ་ནི་གཉིད་ད་འོ་དུས་ཟིག་ག་ད། ད་གི་རྨི་ལམ་གི་ནང་ནས་ཁམ་ཕང་འདྲ་ཟིག་བབས་པའི་དུ་མོ་ཡི་ཟིག་ད་ར་ཨ་རོ་ཁྱོད་མགོ་ཆོག་ད་ར་དེ་རིང་ཨ་ཉ་དངོས་སུ་ཐུག་ཐུབ་གི་གོ། ཁྱོད་ཁོ་ཡིད་ཆེས་ཡོད་ཡིད་ཆེས་ཡོད་ཟིག་གི་ཁྱོད་མགོ་ཆོག་ད་ར་ཨ་ཉ་དངོས་སུ་དེ་རིང་ཐུག་ཐུབ་གི། དུ་མོ་ཟིག་ཟེར་རྒྱུ་ཟིག་ད་གི་རྨི་ལམ་ད་རྒྱུན་ལྡན་ད་མི་འདྲ་ནི་ཟིག་ག་དུ་མོ་ཟིག་བརྫིས་ཟིག་དུ་བརྫིས་དུས་མིར་གི་རང་ཨ་ཅིག་སྙིང་ལོག་ཟིག་འདྲ་ཟིག་ས་དུས་ད་གི་ཁོ་བསགས་ལམ་ནང་ན་ཡོང་ཁོ་གོ་བརྫིས་ཟིག་གཅིག་དེ་དུས་ཁུར་གི་མར་ནང་གི་བསགས་ལམ་ནང་ན་ད་ཉིན་དུས་ཁུར་ཉལ་ཐོག་གཏོང་ངོ་ཐུག་དུས་གི་ལ་རྒྱང་སེར་ཀ་གཡོག་པ་ཅན་པོ་གོ་ནི། འུར་རྡོ་ཟིག་སོ་དེ་གི་ལག་བཟུང་ངེ་དེ་ད་ནི་སར་ཡོང་གོ་ཟིག་ཡོང་དུས་མི་དགེ་ཡར་ལངས་མར་རྒྱུག་དུས་ད་དངོས་སུ་ཐོ་ཐུག་དུས་ཨ་ག་ད་མི་དགེ་སེམས་ནང་ཟིག་ནི་ཤི་སོང་བ་བསམ་རྒྱུ་ཟིག་ཡོད་འདྲི། ད་མྱི་འདི་ཤི་སོང་ནི་ངོ་མ་ཡིན་དུས་དེ་གི་གསོན་ནོ་ནི་ཨེ་ཡིན་ན། གསོན་ནོ་ནི་མིན་དུས་ཐུག་རྒྱུ་ཡོད་ནི་མ་རེད་ཟེར་གི། ད་ཐུག་རྒྱུ་ཡོད་ད་བསམ་མི་གཅིག་དམྱལ་བའི་ལོགས་གི་སྟེང་གི་ཐོག་དང་བོ་གཅིག་བཟུང་དུས། འཛིན་རྒྱུ་ཡོད་ཟིག་དག་རག་རྒྱུ་ཡོད་ཟིག་ཨ་ན་མ་ན་ཡིན་ཟིག་དེ་ནས་སྐད་འབྱར་རེ་ད་ཁིར་གེ་སར་སྐད་འབྱར། ཁོང་གཉིས་དུ་མའི་ཧར་སར་སྐད་འབྱར་དུ་མའི་དེ་ཨ་ན་མ་ན་དག་ད་སྤྱིར་བཏང་གི་དག་མྱི་ཟ་ཐུག་གོ་ནི་ཨ་ན་མ་ན་དུ་མོ་རེད། དེ་ནས་ཁོང་གཉིས་བསྡད་དེ་ཁ་བརྡ་ཡིས་ད་དུ་མའི་བཞག་དག་ཁོའི་ལུག་ཟོག་ཆ་ག་བལྟས་དེ་མ་ར་འཁོར་རེ་ད་ཁོང་གིས་རི་རིག་ས་ན་འདྲ་ཟིག་ཐོན་དུས། ད་ཁོ་ཆི་ཟེར་སྐབས་ཟིག་དེ་དག་ད་ཁྱོད་ད་སོང་དག་སང་ཉིན་ཡང་ཁྱོའི་ལུག་ཟོག་ཆ་ག་དེ་ད་ཤོག་ད་ད་འདིའི་མཚམས་ཟིག་ག་ཁོ་ཁྱོད་བསུ་ནས་ཐོན་ནོ་ང་། དུ་མ་ན་ཁོ་འགྱོ་ཉན་ནི་མ་རེད་ཟེར་རེ་དེའི་མཚམས་གི་ད་བསྡད་བཏང་ཐལ་ཟིག་དེ་གི་ལུག་ཟོག་ཆ་ག་དེ་དེ་སོང་ད་རང་དགོང་མོ་སོ་ཉལ་ཡི་བསྡད་ན་གཅིག་སྐྱེ་གི་ཤ་ཚེ་ཅི་ཟེར་ཕྱིར་ཉིན་ཡང་དེ་དེ་ཡར་འཁོར་ཡོང་ཡང་སྒང་ནས་ཁོང་གཉིས་ཀ་ད་དེ་གི་དེ་ཉི་མ་ཅང་པོ་ནས་བཟུང་སྟེ་ད་མཉམ་གཅིག་ཏུ་ཆེ་བཟའ་ཚང་གི་འཚོ་བ་རོལ་རོལ་དེ་ད་དུ་མི་ཁོང་གཉིས་ཀྱི་ཐུགས་མཐུན་འགྲོ་ཡིན་ན་ར་དེ་གི་ཨ་ན་མ་ན་དེ་གི་དུ་མོ་རེད། དུ་མོ་ཡི་བསྡད་དེ་ད་ཡང་དགོང་མོ་མ་ར་ཡང་ཁོང་གིས་བ་མགོ་རི་གོང་ས་ཁན་སེ་སྐོར་སྐྱ་ཡི་ད་ནི་ཕྱིར་ར་བུད་འགྱོ་གི་དུ་མོ་ཟིག་གི་ཁོང་ཁེ་བུད་འགྱོ་ཟེར་རི་ད་ཉི་མ་ཟིག་གི་སྔ་དྲོ་ཟ་ཁོང་ཉ་དེ་ཡི་སོང་བ་དེར་ཁོང་ཁེ་བུད་འགྱོ་ཟེར་རི་མོ་དེ་ཡི་ད་ཅིག་ཡེ་ར་ན་འདྲ་བོ་ཡི་དུ་མོ་ཡི་དེ་ད་མི་འགྱོ་ཟེར་གི། དེ་གི་ཁྱོད་ཡིན་ན་མིན་ན་ཨ་ནི་ཨ་མཉམ་གཅིག་ག་འདུག་ག་བསམ་ན་ཁྱོད་སང་ཉིན་ཅི་ཁུག་ད་ཁྱེར་གེ་སྒོ་རྒྱུ་རེ་ཡོད་ན་ཁྱེར་རེ་ཤོག་དེར་ཁོ་ར་ཁྱིམ་ཚང་ཟིག་ཡོད། ཨ་ནི་ག་ཁོང་ཁེ་བུད་འགྱོ་ཟེར་གི། ད་ཁོ་འདང་ཟིག་མ་བརྒྱབ་ཆོག་གི་ཡ། ད་ན་ད་ཙི་ག་ཨ་ནི་ག་ཆེ་ཁེ་བུད་སོང་ན་ཆོག་གི་བཟི་དེ་ཡི་བཞག་གི། ད་ཕྱིར་ཉིན་ཁོ་ངར་གེ་ཅིག་སྒོ་ལམ་ཁོབ་ཅི་ཟིག་གོ་ཏོ་ཆེ་རི་དག་ཉིན་དེ་ཁོང་གཉིས་ཀྱི་ལུག་ཟོག་ཆ་གམ་ཚུའི་དགོང་མོ་ཁོང་གིས་རི་རིག་ས་ནས་མ་ར་བརྒྱབ་བཞག་དེ་ནས་ད་ཕྱིར་ར་ཁུར་གི་ཆུ་དེ་ཁུར་སང་ཡོད་ས་བུ་ད་བ་ཆེ་པོ་ཧུ་གི་དུ་མོ་ཡི་ད་དེ་རང་ཧ་ལས་པའི་ཏོ་ཆབ་ཙི་གོ་ནི། དེ་ཡ་མཚན་གི་ཁྱིམ་ཚང་མ་ར་ཅིག་རྒྱུ་ད་ཚང་མ་གི་དག་གདན་ད་དོ་ནི་དུ་མོ་ཟིག་རེད། དུ་མོ་ཟིག་གི་ཁྱིམ་མ་ཁོ་ཆུ་དེ། དེ་སོང་བའི་ཁོང་གཉིས་ཀྱི་མཉམ་གཅིག་ཏུ་ད་གི་ད་ཟི་ཆི་ཟ་མ་ཡིན་ན་འཚོ་བ་རོལ་སྟངས་ད་འཇིག་རྟེན་ཕོ་མོ་གི་ད་གི་ཅིག་ཁུར་གེ་འདང་རྒྱག་ག་དང་ན་འཚོ་བ་རོལ་སྟངས་ཚང་མ་དེ་ལྷན་ན་ཁོང་གཉིས་ཀ་བསྡད་དུས་ད་རེ་རེ་གཅིག་གི་རེ་རེ་གསོར་གི་ད་ད་འཇིག་རྟེན་ཁམས་མ་ད་གི་མ་གྲུབ་པ་ན་འདྲ་ཁོང་གཉིས་ཀྱི་འཚོ་བ་ད་དུ་མོ་ཟིག་རེད། དུ་མོ་ཟིག་ཡིན་ནི་མ་ཚད་པའི་ད་གི་ད་ཆི་ཟིག་ཡི་ཐབས་ཟིག་དེ་གི་ནི་ཁོང་གཉིས་ཀྱི་འཚོ་བ་ད་རོལ་དུས་དུ་མོ་ཡི་སོང་དུས་ད་ཁུར་གི་ཉིན་རེ་སོ་ཁོ་ཆུ་དུས། ད་ཧར་སི་ར་ད་གི་ཨུ་ཆ་གི་ད་གི་ད་ཅིག་རྩི་མེ་ཏོག་དུ་མོ་གསོར་ས། ད་དུ་མོ་ད་གི་ཨུ་ཆ་ག་ཅིག་ཡུལ་སྐོར་ར་འགྱོ་གོ་ནོ་རྣམ་པ་ཡི་དུ་མོ་སོང་ཁོང་གཉིས་གི་ཁ་བརྡ་ཡི་དུ་མོ་ཡི་གར་སྐྱ་ཡི་ད་དུ་མོ་ཡི་ད་ད་གི་འབའ་འདེབས་ས་ན་འདྲ་ཐེ་ཀེ་འཕེན་ས་ན་འདྲ་དུ་མོ་ཡང་ཁོང་གཉིས་ག་སོང་ཡི་གར་སྐྱ་ཁ་བརྡ་ཡི་དུ་མོ་ཡི་ཁོང་གཉིས་ག་སོང་ནས་འདི་ར་ཉིན་ཚིག་ཟིག་ག་ཡང་མཁར་སྒང་ཟིག་ན་ད་དུ་མོ་ཡི་སྐྱིད་པོ་ཡི་ཁོང་གཉིས་ག་སོང་ཡི་ཁ་བརྡ་ཡི་རྩིས་ཡི་བརྒལ་དེ་དགོང་མོ་ཁུར་སང་གི་ཁྱིམ་མ་སོང་ཁོང་གཉིས་དེ་ཡི་བརྡ་ལོ་ད་ར་ཁུར་གི་ད་གི་ཁོའི་ཕྲག་མགོ་འདི་ཡི་རྒྱག་གོ་གི་ཟིག་ཨ་རོ་ཟེར་གི་ཨ་ཟེར་དེར། ཨེ་ཆེ་གི་བླ་རྒན་ཧུ་གི་ན་ཡོང་ཁོ་གི་ཟེར་གི་དེར་ཁོ་ཧ་ར་ཟིག་བལྟས་དུས། ཁོང་གི་ཨ་ཞང་དཔོན་དེ་རྟ་རག་རག་ཟིག་ཞོན་འགྱོ་དེ་དུ་ཞོན་ནི་ད་ཧུ་ན་སྲིབ་ལམ་བཟོ་དེ་དེའི་ནང་ན་སར་འཁོར་ཡོང་ཁོ་གི་དེར། གང་གི་བླ་རྒན་ག་ངར་བ་ཟིག་འདི་འདྲ་ཟིག་ད་ཁོ་དེ་རིང་གང་གི་གསང་ན་ཆི་ཟིག་ཡོག་ཅིག་ལྟ་དགོ་གོ་ཟེར་གི་དེར། ཁོ་ད་གི་ཅིག་ལྟོས་མ་ལྟ་བལྟས་བཞག་ན་གནད་དོན་ཟིག་འབུད་ནོ་དུ་མོ་ཟ་དེ་བསམ་བློ་མ་བཏང་ད་ཁོང་གཉིས་འབབ་ལྟ་བུའི་རྩེ་གོ་ནོ་ད་དེའི་ནང་ཡང་ཨ་ཁྱེར་གི་གསབ་ཅིག་ཁོ་རྩིས་བསྡད་དེ་ལ་ཟེར། རྩིས་བསྡད་དེ་ལ་དེ་བསགས་ལམ་གི་ཁ་ཡོག་ཟིག་ག་མ་ར་འཁོར་རེ་བརྒྱུག་གི་ཐལ། བརྒྱུག་གི་ཐལ་ད་ར་དེའི་ཚད་ཟིག་གི་ཁོང་གི་ཨ་ཞང་དཔོན་འཇམ་པོ་དེས་ཧོང་བ་འདི་དྲོ་ད་ཧ་འགར་བ་ཧ་ལ་ཧ་ལ་ཧོང་ཕད་ཟེར་རེ་དམ་ཉམས་ཟེར་རེ་ཅིག་དུ་མོ་ཟིག་འདྲ་ཟིག་ཟེར་གི། དུ་མོ་ཟིག་གི་གཏེར་རྒན་སོ་ཅིག་འབྲོག་གོ་ནི་སོ་ཁུ་མ་ར་ཟིག་དེ་ད་ཁ་ཡ་ར་སྐོར་རེ་ཁ་ཟིག་གཅིག་གཉིས་ཟིག་གི་དུ་ནི་གི་ནི་མ་ར་རྩིབ་ལམ་དུ་ཁོང་གཉིས་ཀྱི་མར་ནང་ནི་མར་ཚག་མར་ཚག་མ་ར་གཞུང་བ་ཐུག་དོ་གི་འདི་གཞུང་བ་མ་ར་བུད་འགྱོ་ཟེར་ཏེ་ཧོང་བ་འདི་དྲོ་ད་ཧ་འགར་བ་ཧ་ལ་ཧ་ལ་ཧོང་ཕད་ཟེར་རེ་དུ་འདོན་ཚིག་འདོན་འདྲ་ཡི་མ་ར་སྐབས་གི་ཁུར་ན་ནང་སོ་ས་ཇི་ཟོག་གི་དུ་མོ་འདྲ་ཟིག་ཟེར་རེ། མ་ར་རྩ་ཟ་བ་བུད་ཐལ་ད་དུ་མོ་ཟིག་འདི་ཉི་དང་ཁུར་རྩ་ཡ་ར་ཐོན་བཞག་ཐལ་ད། ཨ་ཆེ་གི་དུ་འདྲེ་རྒན་དུ་ངར་བ་སྐྱག་ཤི་ཟེར་རེ་ཁོ་བཞག་ཟི་མ་ཐལ་ཁྱོད་ལྟོས་ད་ཟེར་རེ་དུ་མོ་ཟེར་གི་ད་རེ། མྱིག་འདི་ས་ས་གི་ཀླད་དེ། ཁམས་བྲག་ཁ་གི་འཕྲང་ཨ་གི་འཕྲང་ལྕགས་གི་བཤད་བཏང་ནོ། ཁམས་བྲག་ཁ་ཟིག་གི་འཕྲང་ཨ་ན་མ་ནི་དུ་མོ་གི་དམར་བོ་ཟིག་རི་མོ་ཆ་ཁ་གི་ནི་བབ་དོ་ནི་དུ་མོ་གི་ཅིག་འབར་མ་ན་འདྲ་ཟིག་གི་ཆག་ཐུ་ཟ་དུ་མོ་ཟིག་འདྲ་ཟིག་ཧི་བཏང་འོ་གི་ད་རེ། ཨ་ཆེ་གི་དུ་མ་རབས་ཟིག་རེ་གོ། ཁོ་ཧ་ར་ད་ཅིག་མ་ཐ་ད་ཁོ་ས་ར་བཞག་ཟི་མ་ཐ་ཟེར་ཡང་གི་དེ་རེ་གི་ཁི་དུ་མོ་ཡ་གི། ད་གི་ཁོང་གཉིས་གི་འབབ་ལྟ་བུའི་དུ་མི་བསྡད་ལ་ད་རེ་ཐམ་གི་ཨ་ཞང་གི་ད་ཧོང་བ་འཛི་དྲོ་ད་ཧ་འགར་བ་ཧ་ལ་ཧ་ལ་ཧོང་པ་ཅམ་པོ་དེའི་སྒྲ་ད་ཁོའི་རྣ་ལམ་མང་ང་ཟི་ཅག་བཏང་ནི་རེད་དེ་མ་ར། འདོན་པ་དེ་འདང་འདྲ་བརྒྱབ་འདང་འདྲ་བརྒྱབ་དུ་མོ་འདྲ་གཅིག་གཉིས་ཟེར་དུས། ད་དགོང་མོ་ཁོང་གཉིས་ཀ་ཧ་ར་འཁོར་རི། ད་གི་ཁོང་གི་ཁྱིམ་མ་སོང་བས་ད་ཞི་ལི་ཁྱིམ་མ་སོང་ཁོང་ངར་གཉིས་ཀ་རྒྱུན་ལྡན་གི་ད་བཟའ་བ་ཡི་འདུག་འདུག་སོ་དེ་ཁྱིམ་མ་སོང་བས་ད་ཁོང་གཉིས་ཀྱི་ད་གི་ནུབ་ཆེན་མཐོང་བས་ད་གི་ལྷ་ན་ཉ་ཡི་དུ་མི་བསྡད་ལ་དེར། ཐམ་གི་འདོན་པའི་སྒྲ་དུ་རྣ་ལམ་ནས་ཆག་གི་འདོན་པའི་སྒྲ་དུ་རྣ་ལམ་ནས་ཆག་གི་དུ་མོ་འདྲ་ཟེར་དུས་ད་ཡི་བ་འཇོག་དགོ་བསམ་གྱི་འདྲ་ཟེར་ད་གི་ཁོའི་སེམས་མ་ཤར་ཁྱེར་རུང་གི། དེ་མ་ཚད་པའི་དེ་འདོན་པ་དག་ཅིག་འདོན་འཇོག་དགོས་གི་འདྲ་བསམ། འདོན་གྱི་རེད་དེ། ཁོའི་རུམ་ནས་ཁོང་གཉིས་རུམ་ནས་ཉལ་དོ་དེ་ཀ་ཤན་འཐེན་གྱི་གི་སྙིང་ལོག་གི་རྗེས་དེ་མོ་ཡག་དེ་མོ་ཡི་དེ་ཡང་འདོན་འདྲ་ཟིག་ཁོ་ཅིག་མི་ཐེབས་གི། དེ་གི་ད་གན་ཅིག་མི་ཉན་ན་ན་དེ་བཏོན་བཞག་དེ་ད་ནི་དེ་ཅིག་སྐྲག་གི་ད་འདྲ་བསམ། དེ་མོ་ཡི་དེ་གི་འདོན་འདྲ་ཟིག་མི་ཧོ་གི། དེ་གི་ད་འདོན་ལ་རེད། དེ་མོ་ཡི་དེ་དེ་གི་ཁོ་བཟི་ཁོ་སང་ཉིན་ཡེ་ཟིག་འཇོག་དགོས་གི་བཟེ་ད་ཨ་སོང་ཟེར་གི། ཁྱེར་གི་ཡེ་སོང་། ཡེ་བ་སོང་བ་དེ་བཤད་ཡང་གཉིས་ཡར་མར་དེ་གི་འབྲེལ་འདྲིས་དེ་གི་ཁོང་ཆོ་མར་སྐྱ་ཆ་གི་ཡེ་བ་ཁོང་ཆོ་ཉ་ནི་མར་དར་ཡང་ཉི་མ་ཆ་རེ་ཡིན་ནི་ད་དེ་ཡང་ཕྱིར་ར་ཡོང་ཁུར་རྩིབ་ནས་དེ་གི་བསྡད་གི་བསམ་ན་ཡང་ཁྱོ་ཁུར་རྩིབ་ཤོག་དར་ཡང་ཉ་འདི་ཡིན་འཚོ་བ་རོ་དེ་འདུག་དར་སྐྱིད་ཀ་ཟེར་གི། སྐྱིད་ཀི་བཟི་ཁོང་གཉིས་དེ་མོ་ཁ་བརྡ་ཡི་དེ་གི་ད་ཕྱིར་ཉིན་ཁོང་འཇོག་ནས་ཆུ་ཁོ་སྐྱུ་གོ་བཟི་དར་ཨོ་ཡ་ཟེར་གི། ད་གི་ཕྱིར་ཉིན་ཁོང་གཉིས་མར་ར་འཁོར་ཡིན་ཚག་གི་དེ་ཡི་ད་ཁོང་གིས་རང་གི་མགོ་བ་མགོ་རིག་སོ་ཐོན་འདི་ད་བུ་དེ་སོང་དུ་ཟེར་གི། མི་འཇོ་བཟེ་ཆུ་ཁོ་ཡིན་ན་མིན་ན་ད་ཆུ་ནི་དེ་རེད། ཁོ་ཆོ་དགའ་ག་ད་གི་ཆི་ཆི་གི་ད་སྤྱི་ཚོགས་གི་སྟེང་ནས་ཅིག་ངན་ལང་འགྲོ་ཡེ་སུ་ཡི་ད་གི་དགའ་ག་ད་གི་ཆི་ཟེར་བཟེ་དེ་ཆུ་ཁོ་ཆོ་ས་འཇོ་བཟེ་དེ་འཇོ་འདྲེ་དེ་ད་གི་ཁོ་བརྩི་བ་ད་གི་ཆོ་འཇོ་བཟེ་དེ་མི་འཇོ་གི། ད་ཆུ་ཁོ་མར་ར་རི་ཟེར་ར་ཡིན་རུང་སྐྱུ་ཡ་ཞོག་སྟབས་ཟིག་ཁོང་ཡང་མར་ར་ཁུག་ཚིག་ག་ཐོན་དུས་ཡང་ད་ཁོ་ཕྱིར་ར་འགྱོ་ཟེར་གི། ཡང་ཁོ་ད་གི་ཡར་ར་ན་འདྲ་ཡི་ད་གི་ད་ངན་ལང་ངི་ད་གི་ཆུ་ཁོ་ཀི་ལི་ཟིག་སྐྱུ་བཟི་དུ་མི་ཁོ་ངར་གི་སེམས་གི་བསམ་པ་འདྲ་བོ་ད་མར་ར་སོང་གི་སོང་གི་ཁོང་གི་རི་རི་གི་དུ་མི་ཡོང་དུས་ཁོ་ཅེག་སར་ཅེག་སར་འདྲ་ཟེར། ཁོ་ངར་གི་སེམས་ནང་ཟིན་ནི་ཡ་ད་འདི་ཧོང་པ་འདི་སྤྲོ་ད་ཧ་འགར་གོ་ཧ་ལ་ལ་ཧོང་པ་བཟི་དུས་འདི་སྐྱག་ཅི་ཟི་དེ་སྐྱག་ད་འཇིག་རྟེན་འདི་སྟེང་ནས་ཁོ་ངར་སང་གི་ཡི་བ་གི་རྩིབ་ནས་ཁོ་ངར་ཉ་བཟའ་ཚང་ངི་བ་ཟི་ཧི་གི་གཅིག་འདུག་ཐབས་ཐོན་སོང་ན་ཁོ་དེ་ལས་ལྷག་པའི་ད་གི་བདེ་སྐྱིད་ཟིག་མེད་གི། ད་རི་ཟུར་ངོ་མ་མར་ར་ཆུ་དུས་ཐོན་དུས་ཁོའི་ཧོང་པ་འདི་སྤྲོ་ད་ཧ་འགར་གོ་ཧ་ལ་ལ་ཧོང་པ་ཟེར་རེ་ཁོ་འབྱར་བཏང་ན་ད་100་ཐམ་པ་ཀ་ཁོའི་ཁོག་གི། ད་ཁོ་ངར་གི་མིག་ཡར་རི་ལ་མའོ་ད་ཡིན་དེ་ཡི་ད་དུས་ད་ཁོང་གིས་ད་གི་ཐག་ཉེ་འདྲ་ཟ་ཐོན་དུས། ཁོང་གིས་ད་གི་མཁའ་ཧར་ཁ་ན་དུས་ཐོག་བཟོ་ད་དུས་སྟེང་ན་གྲྭ་བ་ད་ད་གི་བཅུ་ཁ་ཉི་ཤུ་བཟོ་གི་བླ་སེར་དུ་མོ་མང་བཟོ་གི། ད་གི་ཁོང་གིས་སྒོ་ཁ་ན་མྱི་མང་འཇོག་འདུག་ཁོ་གི་དར་མྱི་ཁུ་རུ་ཟིག་གི་ཁོང་ཉ་རིག་གི་མེད་ནི་འདྲ་ཟེར་རེད། ད་ཁོང་གིས་ཆུ་རྒྱ་རྒྱ་གཉིས་བཞི་བཟོ་ད། དེ་ད་ཁོ་ཉ་རིག་གོ་གི་སི་ད་གི་ཁོང་གཉིས་སྟེང་ང་སུ་ར་ཟིག་ཡིན་ཐད་ནི་དུ་མོ་ཡ་གི་དུ་མོ་ཡི་དེ་ད་ཁོ་བུད་འགྱོ་ད་ཁྱོ་བུད་ད་སོང་ད་ཁྱེར་སང་གི་རྩིབ་རེད་ཟེར། ཁྱོ་ཁོ་ཟོག་ར་གི་ནང་ང་འབྲོང་གཅིག་སྐྱུ་བཟི་ད་ཅིག་ཁོ་གཉིས་ད་ཆེ་འཁོར་རེ་དུ་མོ་ཡ་དེར་ཁོ་སེམས་གི་བསམ་རྒྱུ་འདྲ་བོ་ད་ཁོང་གི་ཡི་བ་གི་རྩིབ་ནི་ཁོང་གཉིས་ཀྱི་ད་གི་འཁོར་བ་ཟིན་འཛིན་འཇོག་ཐུབ་ན་ད་ག་གི་མྱི་ག་ད་ལྷ་ན་ཁོ་འཚོ་བ་ཟིན་རུ་འཇོག་ཐུབ་དུས་ཁོ་ད་ཧང་གི་ད་གི་བདེ་སྐྱིད་ཟིན་མེད་གི་ད་གི་མིག་ཡར་ད་ཡིན། ད་གི་ཁོང་གི་བར་འདྲ་བོ་ཐོན་དུས་ད་གི་ད་རང་ང་ཅིག་ག་ཁྱེར་ནང་དར་ནང་མི་ཀ་ཁོ་ད་ཕྱིར་ར་བུད་འགྱོ་འདྲ་ཟེར་གི། ད་དུས་ཁོའི་ཧོང་པ་འདི་སྤྲོ་ད་ཧ་འགར་གོ་ཧ་ལ་ལོང་པ་ཟེར་དབུ་བ་གང་བཟུང་དང་ང་ད་ཅིག་ཙི་དར་ཟི་དར་ཟིག་གི་ནམ་མཁའ་འདྲ་གང་ཐད་ད་ནི་ག་ནི་ཁོ་ཆི་ཟིག་བྱུང་ནི་ཅིག་ག་གོ་མ་ཐལ་ཤེས་མ་ཐལ། ཚོ་ཟིག་ག་ཁོ་ཅིག་གོ་དུས་ད་ཁོང་ངར་ཚང་གི་ད་གི་བྲ་གི་ཅི་བུག་ན། ད་ཁོ་ད་གི་ཆི་ཟིག་རེད་བཟི་དུས་གི་ན་ཅིག་རྩམ་སིལ་སྒྲིབ་སྡུག་གི་ད་ཅིག་ད་གི་ཅིག་དོ་ནི་ད་ཆེ་དང་ཤག་ན་འདྲ་དྲི་རོ་ན་འདྲ་དུ་མོ་གི་སྒྲ་ར་གོ་གི་དུ་མོ་ཡ་གི། ད་ལྷག་པར་དུ་ད་ཁོ་ཨ་ཞང་ཅང་པོ་ཨ་ཁུ་དཔོན་དེ་ད་གི་ད་ཧོང་པ་འདི་སྤྲོ་ད་ཟེར་ཁོ་འདུག་སྣར་གོ་འདི་འདི་མི་ཧ་རི་དུ་མི་ད་གི་ཆེར་ཆེ་གར་མར་ཆེ་ད་དྲག་རྒྱུ་རེ་གོ་ཟེར་རི་དུ་མོ་ཡ་གོ་གི། ད་གི་སྒྲ་ད་དང་མ་གོ་འོང་དུས་ཐོག་མར་ད་གི་རྩམ་སིལ་གི་དྲི་མ་ཟིག་གོ་ཐལ། ད་ནི་དྲི་རོ་ད་ར་ད་གི་དང་ཤག་ད་དུ་མོ་གི་སྒྲ་གོ་ཐལ། དེའི་འཕྲོ་ནས་ཨ་ཞང་གི་ད་འདོན་པ་དང་འདོན་ཁོ་ནོ་སྐད་ད་ད་ར་ད་གི་སྐྱོན་མེད་ཟེར་ཁོ་ནོ། ད་གོ་ཐལ། ད་ནི་ཁོ་ཀི་ལི་ཟིན་ཚོར་བ་འདྲ་བོ་ཐོན་དུས་ཁོ་དགའ་རོགས་གི་མྱང་གི་བཟུང་། ཧའོ་དར་གོ་ད་ཁོའི་རྩིབ་ན་ཡོད་དུ་མོ་ཟེར་ཏེ་ཁྱོའི་རྩིབ་ན་དུ་མོ་ཟིག་མེད་ཁི་ཟེར་གི་ཡོད་ཟིག་ད་གི་ཚང་མས་ད་ཁྱོད་སྨྱོ་ནི་མ་ར་དུ་མོ་ཡི་དུས་གི་ནི་ད་ཁྱོད་དུ་མོ་སྨྱོ་རྟགས་བཏང་གི་མ་འདུག་ཁོང་ཆ་ཁྱོད་བོར་སོང་བའི་རེ་སྐོར་ར་ཐང་ངམ་འདི་པ་ཡི་ད་དུས་ད་དཔེར་དང་ཆ་བཞག་ན། ཁྱོད་འདི་ནས་བོར་སོང་ད་རྫབ་བྱེད་དག་གི་མགོ་ཁོ་ནི་རེད། ཁྱོད་ཤི་སོང་ཟིག་ཟེར་རི། དག་གི་ད་ཞེར་གི་བཏོན་ནས་བདུན་གཅིག་གཉིས་ཟིག་གི་ནང་ཐ་ར་དག་གི་འཇོག་གི་བསྡད་དོ། ད་ཁྱོད་དག་གི་སྨྱོ་ཁ་ཟིག་མ་བླ་ན་ཨ་བ་གི། ཁྱོད་དག་གི་གཅིག་ཟིག་དག་གི་ཁྱོད་དགའ་རོགས་ཟིག་མེད་གི། ཁྱེར་གེ་ཁེ་རེ་ཁོང་ནང་ན་ལོག་བསྡད་འོག་གི། དུ་མོ་ཟེར་གི་ད་ར་དག་གི་ཡོད་ཁོའི་རྩིབ་ན་ཡོད། ད་ཁྱི་ཆ་གི་དེ་ངན་པ་ཟིག་བཏང་ནས་འགྱུར་རེ་ཟིག་ཁོའི་ཧོབ་ལྟ་བའི་སྙིང་ནང་ནས་སྙིང་ཆུ་བཞུར་རེ་དུ་མོ་ཡི་དུས། ཁོའི་ཨ་ཞང་དེ་བརྩིས་བསྡད་དུས་ཁྱི་ཆ་གི་དག་གི་འདེར་དགོས་དགོས་མ་ཡིན་འདི་ཁག་ཡོད་ནི་མ་རེད། ད་མདོར་ན་དག་གི་སྐད་ཆ་དུ་བཤད་ཐལ་ཟེར། དག་གི་ཁྱི་ཁ་གཉིས་ཀྱིས་ད་ཅིག་ཆི་ཟེར་གོ་འདྲི་གོ། ཁྱོད་ཆེ་ན་ང་ཆེ། གཡག་ཆེ་ན་གོ་ཆེ་ཡི་ད་དུས་འདི་མོ་གི་དག་གི་སྡུག་བསྔལ་ཟིག་ག་བརྒྱལ་བཏང་ནི་རེད། དུ་མོ་ཡི་དུས་གི་ནི་ད་ཁྱི་ཆ་གི་འདི་སྡུག་ག་མ་བརྒྱལ་ཁུར་གི་ཡོད་ཟེར་གོ་དུས་ཡོད་ནི་ཡིན་རྒྱུ་རེད། ཁོའི་ཁྱི་དེ་དག་ཅིག་འཇོག་ནི་ཡིན་ཟེར་གི། དག་གི་ད་ཨ་ཞང་གི་ཁོ་ཁྱི་དེ་ཁོང་ཉ་དང་མ་གི་ཁོ་ལོག་འགྱོ་སའི་ར་གི་དག་ཅིག་སོང་དུས། དེ་ན་ཆི་ཟིག་ཡོད་ཁི་བརྗེད་དུས་ད་ཁོའི་དགའ་རོགས་དུ་ཐོག་མར་ད་ཁུར་གི་ཧ་མ་ད་ར་དུ་སུ་སྣར་སྡུག་གི་བཏང་ངས། ད་ཁྱི་འདི་ན་ད་གི་ཆུ་ཁ་ཕྱེ་ག་ད་ཁོང་གི་ཁར་མི་ཁུར་བཞག་ད་ཆུ་ཁ་ཕྱེ་ག་ཁོང་ཧ་ཡོག་བར་སྐོར་མྱི་ཁ་ཁེ་བ་ཐ་ཟེར་རི། ད་སྣར་སྡུག་གི་ན་ཏག་ཏག་སྣར་སྡུག་མ་ཆག་ག་ད་ཁོང་ངར་གཉིས་ཀ་ད་གི་རྩེ་ས་དགའ་ས་གི་བྲག་ངོ་དེ་ཤུག་སྡོང་སོ་དེ་ཡོང་ད་དུས་ད་སྐྱེབ་བཏང་ཟིག་ད་གི་ད་ད་ཡི་བཞག་དུས་ད་ད་གང་གི་ཤེས་ན་ཆི་ཟིག་ཡོད་ཁི་བརྗེད་དུས། ད་ཧར་བ་ཟིག་དེ་ར་ད་གི་ཅིག་རེམ་ཐ་རེ་ཆག་ཤ་རེ་ཐུག་གི་ཟིག་ད་མདོར་ན་ཁུར་གེ་དང་མ་གི་དག་གཤེད་མ་ན་འགྲོ་དུས་ཆ་ལག་ཆོམ་པོ་རུ་དུ་ཆ་ག་ཡོད་གི། དེ་ཆ་ག་ད་ལོག་ལོག་གི་ཅིག་དེ་གི་སྒྱེ་ཟིག་གི་ནང་ང་བསྡུས། དེ་ནས་ད་ཚུར་ར་ཡོང་ངས་ད་ཁོ་དེ་གི་ཅིག་ཁྲིས་བཀབ་དགོས་ཡི་དེ་མོ་ཡི་བཞག་གི། དེ་ནས་ད་ཁོའི་ཨ་ཞང་དེ་ད་ཉེ་སྐོར་ཚང་མ་དེ་གི་འབོད་ཐལ། འབོད་ནས་མི་ཚད་པའི་ཁོའི་ཧ་མ་ཆ་ག་ད་ཁ་བརྡ་དེ་མོ་ཟིག་ཡེ་ཐལ། ཁ་བརྡ་ཆི་ཟིག་ཡེ་ཐལ་ཟེར་དུས། ད་ཁྱེད་ཀ་གཉིས་ཀ་དེ་གི་ཞི་ལི་ཡེ་བ་ད་ར་དེ་གི་ཞི་མོ་ཡེ་བ་ད་ཤི་གསོན་ནས་འགྲོ་བ་ར་འཇིག་རྟེན་འདིའི་སྟེང་ནས་བརྩེ་བ་ཟེར་རྒྱུ་ཟིག་དེ་གི་ཡོད་ནི་རེད། འཆི་བ་ཟེར་རྒྱུ་ཟིག་ཡོད་ནི་རེད། རྒས་པ་ཟེར་རྒྱུ་ཟིག་ཡོད་ནི་རེད། ད་མདོར་ན་དེ་གི་དེ་མེད་གྲུབ་པ་ཟིག་མ་རེད། འདི་གཉིས་བར་གི་དེ་གི་བརྩེ་བ་དེ་རྣམ་དག་ཡིན་ནི་རེད། རྣམ་དག་ཡིན་ནི་གི་ད་ཤི་སོང་ཤི་གསོན་ནས་ལོག་སོང་ན་ར་གཅིག་གི་གཅིག་འབྲེལ་འདྲིས་ཁ་མ་འཁོར་ར་འདི་ཡེ་བསྡད་དོ་ནོ་འདི་རྣམ་དག་གི་བརྩེ་བ་ཡོད་ནོ་གི་དེ་གི་རྟགས་རེད། དེ་མོ་ཡིན་ན་ད་ད་སྐབས་ཁྱེད་ཀྱི་མཛའ་གི་ཚ་སྲིབ་བཅད་དེ་དེ་གི་ཁྱེད་ཀྱི་རྒྱུ་ནོར་ལོངས་སྤྱོད་གི་ནང་ནས་མང་ང་ཟིག་དེ་གི་ཕུད་དགོ། མ་ཧ་ད་ཚད་མེད་དེ་གི་ཁྱེད་ཀྱིས་ཕུད་དགོ་ཟེར་རེད། དེ་ནས་ད་གསེར་ཁྲི་ཟིག་ག་དེ་མོ་ཡ་མཚན་ཆེ་ཟིག་ལས་དེ་གི་ད་རྩམ་པ་ན་འདྲ་ནོམ་པ་ན་འདྲ་ད་དེ་མོ་ཤ་རྩི་ཅན་མང་ང་ཁོང་གིས་བཀོད་སྒྲིག་ག་སྐབས་ཅིག་གིས། དེའི་སྟེང་ང་གསེར་དངུལ་ཐམ་གི་དེ་གི་ན་འདྲ་རེམ་ཐ་ན་འདྲ་ཆག་ལང་ཙི་གེ་རེ་ཡོད་ནོ་དེ་ཆ་ག་དེ་གི་དེ་དངུལ་ཡི་དེ་མོ་ཡི་ད་དེ་ད་ཞིག་གི་མ་ནས་སོ་དེ་གི་ཅིག་བདུན་ཉིན་མཚན་དེ་གི་ད་བདུན་ན་དེ་གི་རྒྱུན་ཆག་གི་མ་བཅུག་ག་དོ་ནི་དེ་གི་དེ་མོ་ཡི་ད་དེ་དེ་གི་ད་དེ་ན་ཡོད་ནི་བླ་སེར་ད་ར་ད་ཁོ་ཤི་སོང་ཟིག་ཟེར་རེ་ཁོང་གི་ཞེར་གི་འདོན་ཁོ་ནི་བླ་སེར་ད་ར་མང་ཚོགས་ཚང་མ། དེ་གི་མ་ཎི་འདོན་དགོས་ཅིག་གི་བདུན་ཕྲག་ཟིག་ག་དེ་གི་འདོན་དགོས་ཅིག་ད་ཆ་ག་ཚང་མ་དེ་གི་དེ་ནི་ཧ་ར་གསེར་ར་དངུལ་ཡི་དེ་མོ་ཞིག་བཞག་གི། དེ་ནི་ད་ཁོ་དེ་གི་སྐད་ཆ་ཆི་ཆ་འདི་བཤད་ཐབས་ཟིག་དུས་ད་ཁོ་དེ་གི་ཅིག་རབ་ཏུ་བྱུང་ཇོ་མོ་ཡི་ཁོ་ཅིག་ཅིག་ཉིག་ཉིག་མང་ང་ཁོ་དེ་མོ་བཤད་དེ་ད་ཁྱོད་ཐུབ་ནི་ཅང་པོ་མ་རེད། ཁྱོད་ཐུབ་ནི་མ་རེད་ཟེར་གི། ཐུབ་ནི་མ་རེད་ད་ར་ད་ཁྱོད་དེ་གི་སེམས་རྣམ་པར་དག་པའི་དེ་གི་ཆི་ཟིག་རེད་ཟེར་དུས་གི་ནི་ཁྱེད་གཉིས་བར་གི་བརྩེ་དུང་དེ་རྣམ་དག་རེད། དེ་ཡིན་ན་ཅིག་རང་སྡེ་རུ་ཚན་གི་ནང་ནས་ད་ཅིག་མྱི་ཟིག་ག་ཨེ་འཚམ་ཟིག་འཚོལ་ཡ་ཁྱོད་དེ་གི་བཟའ་ཚང་སྒྲིག་ག་དེ་བྱས། དེ་ནས་ད་ཅིག་ཁྱིམ་ཚང་གི་འཚོ་བ་གི་ཁྲོད་ནས་ཅིག་ཆེ་བ་ཆུང་བ་གི་རྒྱུན་དུ་དེ་གི་མ་བརྗེད་དེ་ཤི་བོ་རམ་ད་ཆོས་རེད་ཟེར་འདྲེ་དེ་གི་ད་ཞིག་ཡིས་དེ་གི་ད་ཁ་ཐོག་གི་དེ་གི་ཁུར་གི་ནང་རྒྱག་ག་དང་ན་ཁ་འདོན་ལས་བརྗོད་ཡིན་ན་དེ་གི་ད་ལུས་ཐོག་གི་ཚོགས་གསོག་སྒྲིབ་སྦྱང་ཡིན་ན། ད་རྒྱུད་ཐོག་གི་དེ་གི་ཅིག་ཁུར་གི་ནང་རྒྱག་ག་ན་ཚོགས་གསོག་སྒྲིབ་སྦྱང་ཡིན་ན་འདི་མོ་གི་སྟེང་གི་ད་ཁྱོད་དགའ་རོགས་དེ་ཆེ་ད་ཆོས་སྒྲུབ་པ་དེ་ཤེས་ད་ར། ད་ཁྱིམ་ཚང་གི་ཁྱིམ་མ་དེ་གི་ཅིག་ད་ཁྱེད་གཉིས་ཀ་བཟའ་ཚང་གི་ལས་དབང་མེད་ན་བུ་རྒྱུད་ཟིག་གི་ལས་ལེན་རྒྱུ་རེད། དེ་ཟེར་རེད། དེ་ཡ་གི་དེ་གི་ད་ཨ་ཞང་གི་བཟོས་ནི་ཚང་མ་ཨ་ཞང་དེ་ནུས་པ་ཡོད་ནོ་ཚང་མ་ད་སྤྱིར་བཏང་ཨ་ཞང་ཡིན་ནོ་གི་ཆ་ད་ཧར་ཞོག་ག་ཞོག་ད་ར་ད་ཆ་ཆུ་མང་ང་ཟིག་དེ་གི་ཁོའི་དོན་དག་དེའི་མགོ་མཇུག་བར་གསུམ་ནས་རིག་ཆེ་རུང་ད་དེ་གི་ཡིད་ཆེས་ར་ཡོད་གི། དད་པ་ར་ཡོད་གི། དེ་ལྟ་བུ་སྒྲུབ་པའི་དེ་ནས་ད་ཁོ་ངར་ཆེ་སྡེ་བའི་ནང་ནས་ཅིག་གང་ལ་གང་འཚམ་གི་བཟའ་ཚང་ཟིག་བཙལ་ཡི། དེ་མོ་ད་ལོ་གཅིག་གཉིས་ཟིག་གི་རིང་གང་ཁོ་གཉིས་དགེ་བ་ཏག་ཏག་སྒྲུབ་པའི་དེ་གི་ད་གི་ཁོ་དགའ་རོགས་དེའི་ཚེ་རབས་འཁོར་བ་ཐོག་མ་མེད་པ་གི་དེ་གི་མི་དགེ་བ་བཅུ་དེ་གི་མཚམས་མེད་པ་ལྔ་བསགས་པའི་སྡིག་སྒྲིབ་བག་ཆགས་ཐམས་ཅད་དང་མ་གྱུར་སེམས་ཅན་ཐམས་ཅད་ཟེར། ཁོང་གཉིས་བསྔོས་དེ་མོ་དེ་ཁོང་གཉིས་ཀ་ཞ་ཡི་ཟིག་ཡོད་བཞག་ད་ཞ་ཡི་དེ་ཞི་ལི་ཟིག་རེད། ཞི་ལི་དེ་སྐྱེས་ཡོང་དུས་སྔན་ཆད་དེ་གི་ད་དཔེར་ན་ཁོའི་ཨ་ཞང་དེ་ར་རེད་ཟེར་གི་ད་ར་མ་བཟོས་ན་ཁོ་སྔར་གི་ཐག་གི་ཆོད་རྒྱུ་ཟིག་ག་ད་གཉིས་ཀི་སྟེང་གི་དེ་གི་ཤ་འཛེར། ད་གི་ཁམས་རི་ཁ་གི་དེ་གི་རི་མོ་དོད་དོ་ནོ་གི་ཆགས་དུས་དེ་ད་ཁོའི་ཞ་ཡི་སར་སྐྱེས་ཡོང་དུས་དེ་གི་རྟགས་མཚན་དེ་ད་མཚན་མ་དེ་ཡོད་གི། ད་མོ་སྔར་གི་ཡིན་ནོ་དེ་གི་ཐག་གི་ཆོད་གི། དེ་མོ་ད་དེ་དེ་གི་ད་དེ་ཞི་ལི་དེ་ཁོ་སྐྱེས་སྐྱོང་བའི་གཉོར་སྐྱོང་བའི་དེ་རྗེས་ད་དེ་གི་ཁོང་ང་ཡང་ཞི་མོ་བཟོས་བཞག་ད་ཞི་ལི་ཞི་མོ་གཉིས་དེ་ད་ར་ཁོང་བཟའ་བ་ཆ་གི་ད་མཉམ་གཅིག་ཏུ་དེ་གི་ད་ཅིག་དཀར་བོ་དགེ་བའི་ཕྱོགས་ཁ་འཁོར་ནག་པོ་སྡིག་པའི་ཕྱོགས་རྒྱབ་ད་ད་དེ། ད་འཚོ་བ་ཟིག་ག་སྐྱིད་པོ་ཟིག་རོལ་ད་དུས་དེ་ཞི་ལི་དེ་ད་ཁོ་རང་གི་དེ་གི་ཆེས་དགའ་ནོ་སེམས་ནང་གི་མྱི་དེ་ད་གཅིག་ན་དེ་གི་དེའི་བརྩེ་བ་དེ་ད་ར་དེ་ནས་ཁོ་རང་གི་ཤ་ཆག་གི་བུ་རྒྱུད་གི་བརྩེ་བ་དེ་བཟུང་བས་ད་དེ་ཞ་ཡི་དེ་ལུས་ལག་པའི་ནང་གི་དེ་གི་ནོར་བུ་འཛིན་འཛིན་དེ་སེམས་བསམ་པའི་ནང་གི་བླ་མ་སྒོམ་སྒོམ་མས་ད་སྐྱིད་ཀ་བླ་མ་བཀུར་ཚེ་ཡི་དེ་གི་ལོ་མ་ནག་རིས་མ་ཆེ་བཀར་དང་ཨ་ཟེར་རི་ད་གཏམ་རྒྱུད་ཡོངས་སུ་མཇུག་རྫོགས་སོང་ཨ། ཁར་གེ་བཀྲ་ཤིས།